གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146། བོད་ཟླ་9་པའི་ཚེས་པ་26་དང་། ཕྱི་ལོ་2019་ལོའི་ཕྱི་ཟླ་11་པའི་ཚེས་པ་22་རེས་གཟའ་པ་སངས་རེད། དེ་རིང་གི་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུ་བའི་ལེ་ཚན་དེ་དབུ་འཛུགས་ཞུ་གི་ཡིན། ཕྱི་ཟླ་11་པའི་ཚེས་21་ཉིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པ། རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དུ། རྒྱ་གར་གྱི་སྲིད་འཛིན་དམ་པ་སར་ཝེ་པ་ལི་རཱ་དྷ་ཀྲིཤ་ན་མཆོག་གི་རྗེས་དྲན་མཛད་སྒོ་ཐེངས་24་པའི་ཐོག་ཕེབས་ཞུགས་མཛད་པ་དང་། མི་ཚེ་དོན་སྙིང་ལྡན་པ་ཞིག་སྐྱེལ་རྒྱུ་ནི་མི་ཚེའི་དགོས་དོན་གཙོ་བོ་དེ་ཡིན། ང་ཚོ་ནང་པ་སངས་རྒྱས་པའི་གཞུང་ནང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་རིགས་ཡོད་པ་གསུངས་ཡོད། སངས་རྒྱས་ཀྱི་རིགས་དེ་མངོན་དུ་འགྱུར་ཐུབ་ཆེད། ང་ཚོས་འབད་རྩོལ་བྱ་དགོས། སྙིང་རྗེ་ཡི་བློ་ལ་མཚོན་ན། ཕྱི་ནང་ཐུན་མོང་བ་ཙམ་མ་ཟད། ཆོས་དད་མེད་མཁན་དང་། ཐ་ན་སྲོག་ཆགས། གྲོག་སྦུར་ཚུན་ཆོད་ལ་ཡང་དགོས་མཁོ་ཡོད་པ་ཞིག་ཆགས་ཡོད། ངོས་ཀྱིས་དུས་རྟག་ཏུ། རྒྱ་གར་བའི་གྲོགས་པོ་གྲོགས་མོ་ཚོར། རྒྱ་གར་གནའ་རབས་ཀྱི་ལེགས་བཤད་དེ་དག་ལ་སློབ་སྦྱོང་མང་ཙམ་བྱེད་དགོས་ཤིང་། དེང་རབས་རྒྱ་གར་བ་ཚོས་དངོས་པོ་ཡར་རྒྱས་རྐྱང་རྐྱང་ཐོག་བསམ་བློ་གཏོང་རྒྱུ་ཤུགས་དྲགས་པ་ལྟ་བུ་སྐབས་རེ་ངོས་ལ་ཚོར་སྣང་དེ་འདྲ་སྐྱེ་གི་འདུག་ཅེས་སོགས་བཀའ་སློབ་སྩལ་ཡོད་པ་རེད། བོད་གཞུང་བཀའ་ཤག་གི་སྲིད་སྐྱོང་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་ཕྱི་ཟླ་11་པའི་ཚེས་14་ནས་བཟུང་། སུད་སི་ནང་གི་གཞུང་དོན་ཕྱོགས་ཕེབས་ལེགས་པར་གྲུབ་པའི་རྗེས་སུ། ཕྱི་ཟླ་11་པའི་ཚེས་19་ཉིན་གྱི་སྔ་དྲོར། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་མཐོ་རིམ་དབུ་ཁྲིད་མི་སྣ་དང་། དེ་བཞིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་དབུ་ཁྲིད་སོགས་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་སླད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་འབྱོར་གནང་སྟེ། ཁུལ་དེའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་ནས་སྣེ་ཁྲིད་གོ་སྒྲིག་འཐུས་ཚང་དང་སྦྲགས། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁུལ་དེའི་གཞུང་དོན་མཛད་པ་རྣམས་ཕུན་སུམ་ཚོགས་པ་བྱུང་ཞིང་། དེའི་རྗེས། ཁེ་ན་ཌའི་རྒྱལ་ཁབ་ནང་དུ་གཞུང་དོན་ཕྱོགས་བསྐྱོད་མུ་མཐུད་གནང་བཞིན་ཡོད་པ་རེད། ཕྱི་ཟླ་11་པའི་ཚེས་21་ཉིན། ཅུང་ཏཱ་ར་བོད་ཁྱིམ་སློབ་གྲྭ་དབུ་བརྙེས་ནས་མི་ལོ་ཧྲིལ་པོ་15་འཁོར་བའི་དུས་ཆེན་མཛད་སྒོ་སྲུང་བརྩི་དང་བསྟུན། དེ་གའི་སློབ་གྲྭའི་ནང་། རྒྱལ་བའི་བཀའ་དྲིན་རྗེས་དྲན་དུ། བླ་གཞུང་གཟུགས་ཀྱི་ཉི་མའི་རྣམ་ཐར་གཟིགས་འབུལ་ཞུས་གནང་བ་དང་། མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅརྱ་ཡེ་ཤེས་ཕུན་ཚོགས་མཆོག་དང་། དམིགས་བསལ་སྐུ་མགྲོན་དུ་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་ཕེབས་པ་མ་ཟད། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཡང་ཆེད་ཕེབས་གནང་ཡོད་པ་རེད། སྤྱི་འཐུས་ཚོགས་གཞོན་མཆོག་ནས། བོད་ནང་ཡོད་པའི་ཕྲུ་གུ་རང་ལོ་15་ཚུན་ཆད་ནས་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་སོགས་ཀྱི་ཆེད་སྐུ་ལུས་མེར་སྲེག་ཕུལ་བཞིན་ཡོད། བྱས་ཙང་རྣམ་པ་ཚོ་མི་ཐོག་བཞི་པ་ཚོས་སོ་སོའི་དུས་ཚོད་ཆུད་ཟོས་སུ་མི་གཏོང་བར་སློབ་སྦྱོང་ལ་འབད་བརྩོན་གནང་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་རེད་ཅེས་དང་། ཕྱི་ལོ་2002་ནས་བཟུང་ད་བར་མི་ལོ་19་རིང་བཙན་བྱོལ་ནང་ཡོད་པའི་སློབ་གྲྭ་ཁག་གི་སློབ་ཕྲུག་གི་གྲངས་ཚད་ལོན་གྱི་མེད་སྟབས། སློབ་གྲྭ་ཟླ་སྒྲིལ་དང་ཉུང་དུ་གཏོང་དགོས་ཀྱི་རེད་ཟེར་བའི་སྐད་ཆ་ཞིག་སླེབས་ཡོད་ཅེས། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་དང་སྲིད་སྐྱོང་བློ་བཟང་སེང་གེ་གཉིས་ཀྱི་སྐབས་ནས་བོད་གཞུང་བཀའ་ཤག་གིས་ཐུགས་འགན་བཞེས་པའི་དུས་ཡུན་ཟུར་འདོན་གྱི་ཚོར་བ་རྣོན་པོས་བཀའ་སློབ་གསུང་བཤད་གནང་ཡོད་པ་རེད། དེ་རིང་འདི། བཙུན་མའི་འཇང་དགུན་ཆོས་ཐེངས་25་པ་དང་འབྲེལ་བའི་བཅར་འདྲི་ལེ་ཚན་ཅིག་ཡོད། དེ་རིང་གི་བཅར་འདྲི་ལེ་ཚན་ནང་ལོགས་ལ་མཉམ་ཞུགས་གནང་མཁན་དེ། བལ་ཡུལ་ཀོ་པན་དགོན་པ་ནས་བཙུན་མ་དགེ་བཤེས་མ་རྣམ་གྲོལ་ཕུན་ཚོགས་ལགས་རེད། རྣམ་གྲོལ་ཕུན་ཚོགས་ལགས་ཆ་བཞག་པ་ཡིན་ན་བོད་ནང་གི་འཕན་པོ་ལ་སྐུ་འཁྲུངས་པ་དང་1993་ལོ་ལ་ཡ་བལ་ཡུལ་ནང་དུ་འབྱོར། དེའི་རྗེས་ལ་ཡ་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་མཐར་ཕྱིན་པ་གནང་ནས། ཕྱི་ལོ་2016་གི་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་རྒྱ་གར་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་དགོན་པ་ལ་ཡ་དགེ་བཤེས་མའི་མཚན་རྟགས་བཞེས་པ་དང་། དེའི་རྗེས་སུ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ལ་ཡ་གསང་སྔགས་ཀྱི་སློབ་སྦྱོང་གནང་ཡོད་རེད། དགེ་བཤེས་མའི་རྒྱུགས་སྤྲོད་ཀྱི་ནང་ལོགས་ནས་ལྷ་རམས་ཨང་དང་པོ་དང་། བོད་ཀྱི་ལོ་རྒྱུས་ཀྱི་ནང་གི་མདོ་སྔགས་ཟུང་འབྲེལ་གྱི་དགེ་བཤེས་ལྷ་རམས་ཀྱི་མཚན་གནས་བཞེས་མཁན་བཙུན་མ་ཐོག་མ་དེ་ཆགས་ཡོད་རེད་ཟེར་གྱི་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། ད་ད་ལན་ཕྱི་ལོ་2019་ལོའི་གི་བཙུན་མའི་འཇང་དགུན་ཆོས་ཐེངས་25་པ་དེ་གནས་མཆོག་རྡོ་རྗེ་གདན་ལ་ཚོགས་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་གི་ བཅར་འདྲི་ལེ་ཚན་ནང་ལོགས་ལ་མཉམ་ཞུགས་གནང་མཁན་དེ་བཙུན་མ་རྣམ་གྲོལ་ཕུན་ཚོགས་ལགས་རེད། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་བཅར་འདྲིའི་ལེ་ཚན་ནང་ལོགས་ལ་ཕེབས་གནང་བར་བཀྲ་ཤིས་བདེ་ལེགས་ཡོད། བཀྲ་ཤིས་བདེ་ལེགས། ད་རེས་ཨ་ནི་གནམ་འོག་གསར་འགྱུར་ཚན་པའི་བཙུན་མའི་ཇ་ངོ་སྦྱོར་དང་འབྲེལ་བའི་ཐོག་ལ་ཐུགས་སྣང་དང་དེ་ལ་དམིགས་བསལ་གྱི་བཀའ་འདྲི་གནང་བ་ལ་ཐུགས་རྗེ་གནང་ཞུ་གི་ཡོད། ལགས་སེ། དེ་ནས་བཙུན་མའི་ཇ་ངོ་སྦྱོར་དེ་ནང་པའི་ཆོས་དང་། མཚན་ཉིད་རིག་པའི་གཞུང་ལུགས་ལ་སློབ་སྦྱོང་བྱེད་ཡ་ལ་ཞེ་དྲག་གི་གལ་ཆེན་པོ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྩིས་གནང་གི་ཡོད་པ་དང་། མང་པོ་ཅིག་གིས་དེ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་འདི་དང་འབྲེལ་བའི་ཐོག་ནས་ཀྱི་སྔ་ཕྱི་བྱུང་རིམ་གྱི་གནད་དོན་ངོ་སྤྲོད་མདོར་བསྡུས་ཅིག་གནང་ན་ག་འདྲ་འདུག། ད་ད་རེས་བཙུན་མའི་གི་ཇ་ངོ་སྦྱོར་དེ་གསར་གཏོད་ཀྱི་རྣམ་པ་དང་ད་དེ་འདྲ་ཅིག་རེད་ཞུས་ནས་མ་འགྲིག་པ་མེད་འགྲོ་ཅིག་རེད་ཤག། ད་གཙོ་བོ་༸གོང་ས་ཐམས་ཅད་མཁྱེན་པ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་1995ནས་བྱས་ནས་འདུག་བྱས་ནས་དངོས་སུ་དབུ་འཛུགས་ཞུས་བཞག་ཡོད་ཅིག་རེད། དེ་ནས་བྱས་ནས་ད་ལྟ་བར་དུ་ད་གནས་མཆོག་རྡོ་རྗེ་གདན་གྱི་ད་ལོ་ཕྱི་ལོ་2019ལོ་གི་ད་ནས་སྐབས་དེ་ཨ་ནི་སྐབས་25པ་འདུག་ཟེར་ནས་ཆགས་བསྡད་ཡོད་རེད། ད་དེའི་གོང་ལ་བོད་ལ་བཙུན་མའི་ཇ་ངོ་སྦྱོར་ཚུགས་ཟེར་ཕལ་ཆེར་ང་རང་ངོས་ནས་གོ་མྱོང་ཟེར་མཁན་མེད་ལ། དེ་ཡང་ཚུར་རྒྱ་གར་ནང་ལ་ཡང་དེ་བཙུན་མའི་ཇ་ངོ་སྦྱོར་འདུག་ཟེར་ནས་ཚུགས་པ་ཡང་དུ་ལོ་རྒྱུས་ནང་ལ་བྱུང་ཡོད་མ་རེད། ད་གསར་གཏོད་འདུག་ཟེར་ནས་ཆགས་བསྡད་ཡོད་རེད། གཙོ་བོ་ད་རྗེ་༸གོང་ས་ཐམས་ཅད་མཁྱེན་པ་མཆོག་གིས་ཨ་ནི་བཀའ་སློབ་རབ་དང་རིམ་པ་གནང་། ཨ་ནི་དེ་མ་ཡིན་པའི་གི་བཙུན་མའི་དགོན་སྡེ་ཁག་གསར་འཛུགས་གནང་། ཨ་ནི་བཙུན་མའི་དགོན་སྡེ་ཁག་ལ་ཡ་དེ་དམིགས་བསལ་གྱི་གཞུང་ཆེན་གྱི་བསླབ་པ་སློབ་གཉེར་འདུག་སེ་ཡོད་པ་དང་། གདན་ས་ཁག་ནས་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་འདུག་སེ་ནས་རིམ་པ་བྱས་ནས་ཡར་ཕེབས་རྗེས་ད་བཙུན་མའི་གི་བསླབ་པ་སློབ་གཉེར་འདི་རྗེས་ཀྱི་ཚད་དང་མ་སོན་ནས་ཨ་ནི་རྗེས་ག་ལ་གང་འཚམ་གྱི་མཐོ་རུ་ཕྱིན་པའི་སྐབས་དེ་ལ་ཨ་ནི་གོང་ས་མཆོག་གིས་ད་དེ་ལ་དམིགས་བསལ་གྱི་ད་ཅིག་བཙུན་མའི་ཇ་ངོ་སྦྱོར་ཅིག་ཚུགས་ཡས་དེ་ཞེ་དྲག་གི་ཨ་ནི་གལ་ཆེན་པོ་ཅིག་གཟིགས་གནང་རྗེས་ཨ་ནི་ཕྱི་ལོ་1995ནས་འདུག་སེ་བཙུགས་གནང་བ་ཅིག་ཆགས་ཡོད་རེད། ཨ་ནི་དེའི་བར་དེ་ལ་ཡ་དེ་ད་ང་ཚོ་བཙུན་མའི་ཇ་ངོ་སྦྱོར་དེ་འདུག་སེ་གསར་གཏོད་ཟེར་ནས་མི་འདུག་སྔ་མ་མ་བྱུང་བ་ཅིག་ཡིན་པ་སོང་ཙང་ད་དེ་ལ་ཡ་དེ་གཅིག་གི་གདན་ས་ཁག་གི་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་དེ་མ་ཡིན་པའི་གི་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ད་ང་ཚོ་གཅིག་གི་སྔོན་བྱུང་ཟིན་པའི་གི་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་ཁོ་རང་ཚོའི་གི་བསླབ་པ་སློབ་གཉེར་གནང་སྟངས་འདི་ལ་ཡ་དེ་བརྟེན་ནས་ད་ང་ཚོ་ལ་ལེགས་ཆ་དང་ཉམས་མྱོང་ག་རེ་བྱུང་སོང་འདུག་བྱས་ནས་ཞུས་པ་ཡིན་ན། ད་ང་ཚོ་གི་ད་ལྟ་ག་རེ་ཅིག་བྱེད་ཤེས་པ་དང་བྱེད་ཐུབ་པ་ག་འདྲ་ཅིག་ཡིན་པ་ཡིན་ནའི་ལས་བསླབ་པ་སློབ་གཉེར་གནང་སྟངས་ཀྱི་སྐོར་ལ་དམིགས་བསལ་གྱི་ཇ་ངོ་སྦྱོར་ཚོགས་སྟངས་ཀྱི་ཐོག་ལ་དམིགས་བསལ་གྱི་ཇ་ངོ་སྦྱོར་གྱི་དམ་བཅའ་བཞག་སྟངས་ཀྱི་ཐོག་ལ་དེ་མ་ཡིན་པའི་གི་ཅིག་གི་བཙུན་དང་ཕན་ཚུན་སྒྲིག་སྟངས་ཀྱི་ཐོག་ལ་ཨ་ནི་ཅིག་མཚན་ཕུད་དམ་བཅའ་ཡིན་ནའི་རེད། ད་དེ་ཆ་ཚང་ཅིག་གི་གདན་ས་ཁག་གི་བསླབ་པ་སློབ་གཉེར་གནང་མཁན་དང་དེ་མ་ཡིན་པའི་གི་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ད་སོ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 འི་གི་བསླབ་པ་སློབ་གཉེར་གནང་སྟངས་དེ་ལ་མ་དཔེ་བཞག་ཡ་དང་དེའི་ཐོག་ནས་ང་ཚོ་ཅིག་ཉམས་མྱོང་དང་མ་སོང་ནས་ག་ལ་གང་འཚམ་ཅིག་རག་ནས་ད་ག་རང་བཞིན་ད་ག་ནང་བཞིན་བྱས་ནས་ཨ་ནི་འདུག་བྱས་ནས་བཙུན་མའི་ཇ་ངོ་སྦྱོར་གྱི་འགྲོ་སྟངས་དེ་འདུག་བྱས་ནས་སྒྲིག་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། ད་ལྟ་འདི་ལ་གཙོ་ཆེ་བོ་དེ། ཨ་ནི་བཙུན་མ་ཨ་ནི་གཙོ་ཆེ་བ་ཟེར་ནས་མི་འདུག་ད་དགེ་ལུགས་དགེ་བསྙེན་ལོག་ཅིག་ཆགས་བསྡད་ཤག་སྔས་མ་ཡིན་ན་ད་དེ་ལ་བཀའ་བརྒྱུད་ཀྱི་ཆོས་ལགས་རྣམ་པ་ཚོ་ཕེབས་མཁན་བྱུང་ཡོད་རེད། ཨ་ནི་ཅིག་གཡུང་དྲུང་བོན་གྱི་ཆོས་ལགས་རྣམ་པ་ཚོ་ཕེབས་མཁན་འདུག་བྱས་ནས་བྱུང་ཡོད་རེད། རྗེས་མ་ཡིན་ནའི་ལས་ད་ང་ཚོ་དེ་རིས་སུ་མ་ཆད་པའི་བཙུན་མ་འདུག་ཅིག་ཡོང་ཡ་བྱས་ནས་ཨ་ནི་རེ་བ་དང་འབོད་སྐུལ་ང་ཚོ་ག་དུས་ཡིན་ནའི་ཡིད་ཆེས་འདུག་བྱས་ནས་ཡོད་དང་ཡོད་བཞིན་པ་ཅིག་ཆགས་བསྡད་ཡོད་རེད་ཟེར་ཡ་ཡིན། ལགས་སེ་དགེ་བཤེས་མ་རྣམ་གྲོལ་ལགས། དེ་ནས་བཙུན་མའི་ཇ་ངོ་སྦྱོར་དེ་དེ་སྔ་ཡིན་པ་ཡིན་ན་ཐེངས་24པ་དང་33པ་དེ་གི་དེ་བཙུན་མའི་དགོན་སྡེ་ཁག་ལ་སྐོར་ར་བརྒྱབ་ནས་ཚོགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལན་དེ་ལ་ཡ་ཇ་ངོ་སྦྱོར་དེ་རྡོ་རྗེ་གདན་ལ་ཚོགས་དགོས་ཡ་དེ་དམིགས་བསལ་གྱི་དགོས་པ་རྒྱུ་མཚན་ག་རེ་བྱེད་སྲིད་ཀྱི་ཡོད་ན། རེད། ཨ་ནི་བཙུན་མའི་ཇ་ངོ་སྦྱོར་སྐབས་25པ་དེ་གནས་མཆོག་རྡོ་རྗེ་གདན་ལ་ཚུགས་ཡས་ཀྱི་དགོས་པ་དམིགས་ཡུལ་དེ་ད་གཙོ་བོ་རྒྱུ་མཚན་ཟེར་ནས་མི་འདུག་དགོས་པ་གཙོ་བོ་དེ་ད་སྤྱིར་བཏང་བཙུན་མའི་གི་སློབ་སྦྱོང་ནང་ཨ་ནི་ལྷག་པར་དུ་བཙུན་མའི་གི་ད་ལྟ་རྣམ་འགྲེལ་གྱི་ད་ཅིག་སློབ་གཉེར་ཡར་རྒྱས་གོང་འཕེལ་ཡོང་ཡ་གི་ཆེད་དུ་གཙོ་བོ་དམིགས་ཏེ་ཡོད་ཅེས་ཆགས་བསྡད་ཡོད་རེད། ཨ་ནི་རྒྱུ་མཚན་ག་རེ་ཟེར་ན་ད་ནི་ང་ཚོ་དགོན་པ་ཁག་ལ་ཚུགས་པ་ཡིན་ན་ནམ་རྒྱུན་གཞིས་ཆགས་བྱས་ནས་བཙུན་པའི་དགོན་པ་ཨ་ནི་འདུག་བྱས་ནས་བཙུན་མའི་གི་དགོན་པ་རེས་མོས་བྱས་ནས་ཚུགས་པ་ཡིན་ན་བཙུན་མའི་གི་གྲངས་ཚད་དེ་ཞེ་དྲག་གི་མང་པོ་ཞིག་འགྲོ་ཐུབ་ཀྱི་ཡོད་མ་རེད། ཨ་ནི་དགོན་པ་ཁག་ལ་ཡང་ལས་བཙུན་མའི་གི་གྲངས་ག་ཚོད་མང་བ་ཡིན་ནའི་ལས་བཙུན་མ་20དང་35ག་ཚོད་མང་ནའི་40ད་དེའི་བར་ལ་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་མ་སོང་ཙང་བཙུན་མའི་གི་གྲངས་ཚད་དེ་ཧ་ཅང་ཉུང་ཉུང་བྱས། ད་ད་རེས་ཀྱི་དེ་ལ་དམིགས་བསལ་གྱི་ས་ཆ་དང་གདན་ས་ཨ་ནི་གང་ཅིའི་གི་ཐོག་ལ་ཡང་ད་ཅིག་རྒྱ་ཆེན་པོ་ཅིག་རག་པ་ཡིན་ན་ཨ་ནི་བཙུན་མའི་གི་ད་ཅིག་གྲངས་ཚད་དེ་མང་ཙམ་ཅིག་འགྲོ་ཐུབ་ཡ་དང་ཨ་ནི་དེ་ལ་བརྟེན་ནས་བཙུན་མའི་གི་ཇ་ངོ་སྦྱོར་དང་རྣམ་འགྲེལ་གྱི་ད་བསླབ་པ་སློབ་གཉེར་དེ་ཨ་ནི་ཅིག་ཡར་རྒྱས་གོང་འཕེལ་ཡོང་ཡ་ལ་དམིགས་བསལ་གྱི་ཁེ་ཕན་དང་རྒྱུ་མཚན་ཅིག་འདུག་བསམ་བྱས་ཨ་ནི་ང་ཚོ་བཙུན་མའི་ཇ་ངོ་སྦྱོར་གྱི་སྐབས་ལ་ཡང་དེ་ཚོགས་འདུའི་སྐབས་ལ་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དང་ ནི་ལས་བྱེད་རྣམ་པ་ཚོ་དང་དམིགས་བསལ་གྱི་བཙུན་མའི་དགོན་སྡེ་ཁག་གི་སྐུ་ཚབ་རྣམ་པ་ཚོ་གང་གས་ཀྱིས་མཉམ་རུབ་ཀྱི་ཐོག་ནས་འོ་འདུག་བྱས་ནས་གནས་མཆོག་རྡོ་རྗེ་གདན་ལ་ཡང་དེ་ད་རེས་དམིགས་བསལ་གྱི་བཙུན་མའི་བྱང་སྒོམ་སྒྲུབ་སྐབས་25་པ་ཚུགས་ཡ་དེ་འདུག་ཆགས་ཡོད་ཞུ་ཡ་ཡིན། ལགས་སེ། དེ་ནས་བཀའ་འདྲི་ཞུ་ཡ་གཅིག་ལ་ཡ་དེ་སྔ་ཕན་ཆད་ཡིན་ན་བཙུན་མའི་བྱང་སྒོམ་སྒྲུབ་དེ་དགོན་སྡེ་སོ་སོ་ལ་སྐོར་ར་བརྒྱབ་ནས་ཚོགས་ཀྱི་ཡོད་རེད། ད་གིན་ཞུས་པ་ནང་བཞིན་རེད། ད་ད་ལན་དེ་རྡོ་རྗེ་གདན་ལ་ཚོགས་ཡ་དེ་དགོན་སྡེ་ཁག་མང་མོས་ཀྱི་བསམ་ཚུལ་ཡིན་ན། དེའི་སྐོར་ག་འདྲ་ཡིན་ན་ལགས། བསམ་གྱི་འདུག་གང་ཡིན་ཟེར་ན། ད་འདི་བཙུན་མ་སོ་སོའི་ངོས་ནས་དཀའ་ངལ་དེ་འདྲ་ཅིག་དགོན་པ་སོ་སོ་ལ་ཚུགས་པ་ཡིན་ན་དཀའ་ངལ་དེ་འདྲ་ཅིག་ཡོད་པ་དེ་གཟིགས་བསྡད་ཡོད་རེད། འདི་མ་ཡིན་པའི་དགེ་བའི་བཤེས་གཉེན་རྣམ་པ་ཚོ་དང་ཕྱག་ལས་གནང་མཁན་རྣམ་པ་ཚོ་དང་ད་བཙུན་མའི་ལས་འཆར་གྱི་ཨ་ནི་གཙོ་སྐྱོང་བ་རྣམ་པ་ཚོ་ངོས་ནས་དཀའ་ངལ་འདི་འདྲ་ཅིག་ད་དངོས་སུ་ཡོད་དང་ཡོད་བཞིན་པ་ཅིག་འདུག་བྱས་ནས་གཟིགས་བསྡད་ཡོད་རེད། དེ་ཡིན་སོང་ཙང་ད་ཚོགས་འདུ་གི་ཟླ་ཉིན་ང་ཚོ་ཀོ་པན་བཙུན་མའི་དགོན་པ་ལ་ཡ་དེ་བྱང་སྒོམ་སྒྲུབ་མཐའ་མ་མར་གྲོལ་གྲུབ་པའི་སྐབས་ལ་ཡ་དེ་འདུག་བྱས་ནས་ཚོགས་འདུ་ཅིག་ཚུགས་གནང་ཡོད་རེད། ཨ་ནི་སྐབས་དེ་དུས་ཨ་ནི་རྒན་ལགས་རྣམ་པ་ཚོ་དང་ལྷག་པར་དུ་ད་ལྟ་ང་ཚོ་བཙུན་མའི་བྱང་སྒོམ་སྒྲུབ་ཀྱི་གོ་སྒྲིག་ཚོགས་ཆུང་གི་ངོས་ནས་ད་རེས་ད་ལྟ་བཙུན་མའི་བྱང་སྒོམ་སྒྲུབ་དེ་གནས་མཆོག་རྡོ་རྗེ་གདན་ལ་ཅིག་བཙུགས་ན་ས་ཆ་རྒྱ་ཆེ་བ་ཅིག་རག་མ་ཡོང་བས་ཟེར་བྱས་ནས་བཀའ་མོལ་བྱུང་ཤག་དེ་ཡང་མ་ཟད་ད་གཙོ་བོ་ད་ལྟ་དེ་བཙུན་མའི་བྱང་སྒོམ་སྒྲུབ་ལ་འབྲེལ་བ་ཡོད་རྒྱུ་བཙུན་མའི་ལས་འཆར་གྱི་ངེས་སྟོན་པ་ད་ཨ་ནི་ད་ལྟ་དེ་ལྕམ་སྐུ་ཞབས་རིན་ཆེན་མཁའ་འགྲོ་ལགས་ཀྱིས་འདུག་བྱས་ནས་སྔས་མ་ནས་རྡོ་རྗེ་གདན་ལ་ཅིག་ཚུགས་ཡ་བྱུང་ན་ག་འདྲ་ཆགས་ཀྱི་ཡོད་ན་ཟེར་བཀའ་མོལ་ཐེངས་མ་ཁ་ཤས་ཅིག་གིས་གནང་ཤག་དེ་མ་སོང་ཙང་ད་དེ་འདྲས་ཀྱི་ཅིག་ཉེར་ལེན་ལ་བརྟེན་ནས་ད་རེས་འདི་ལ་ཚུགས་པ་ཅིག་རེད། ཨ་ནི་དེ་མ་སོང་ཙང་མང་མོས་ཀྱི་ངོས་ནས་ཆགས་བསྡད་རྒྱུ་ཅིག་རེད་ལ། ལྷག་པར་དུ་ད་རེས་བཙུན་མའི་གི་བྱང་སྒོམ་སྒྲུབ་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཨ་ནི་རྡོ་རྗེ་གདན་ལ་ས་ཆ་དེ་འདྲ་ཞིག་རག་གི་ཡོད་ན་མེད་ན་ཨ་ནི་མར་ཕེབས་གཟིགས་རྟོག་གནང་། ཨ་ནི་དེ་རྗེས་ལ་མཐའ་མ་མཐའ་མ་དེ་རྡོ་རྗེ་གདན་ལ་ཚུགས་གཏན་འཁེལ་ནས་སྐབས་25་པ་དེ་འདུག་བྱས་ནས་གནས་མཆོག་རྡོ་རྗེ་གདན་ལ་ཚུགས་ཡ་ཆགས་རེད། ལགས་སེ། དགེ་བཤེས་མ་རྣམ་གྲོལ་ལགས། དེ་ནས་སྔོན་མ་དང་ད་ལན་གྱི་བྱང་སྒོམ་སྒྲུབ་ཀྱི་སྐབས་ཀྱི་བཙུན་མ་མང་ཉུང་ལ་ཁྱད་པར་ཞིག་འགྲོ་འདུག་གས། ཡང་ན་མང་རུ་ཕྱིན་འདུག་གས། ཉུང་རུ་ཕྱིན་འདུག་གས་ལགས། ད་ལྟ་བཙུན་མའི་གི་ཁ་གྲངས་དེ་སྔས་མ་བྱས་པ་ཡིན་ན་དགོན་པ་རེ་རེ་ནས་སྤྱིར་བཏང་20། དགོན་པ་ཆེ་བ་དེ་ཚོ་ལ་20་ལྷག་ཙམ་བྱས། ཨ་ནི་ཆུང་བ་ལ་མར་20། 15་དེ་འདྲ་རེད། ད་ཡིན་པ་ཡིན་ནའི་ལས་ད་ནམ་རྒྱུན་བཙུན་མའི་དགོན་སྡེ་ཁག་ནས་གྲངས་ག་ཚོད་ཀྱིས་མང་བ་བཏང་བ་ཡིན་ནའི་ལས་30། 35། མང་ན་40་དེ་བར་དེ་འདྲ་རེད། ད་ད་ལོ་ཆ་བཞག་པ་ཡིན་ན་ཨ་ནི་ད་དགོན་པ་མང་ཆེ་བ་ནས་བཙུན་མ་60་གི་སྒང་ལ་ཕེབས་ཡོད་རེད། ཨ་ནི་མ་སོང་ད་ཁྱོན་བསྡོམས་ནས་ད་བཙུན་མ་450་ལྷག་ཙམ་ཞིག་འདུག་བྱས་ནས་ཕེབས་གནང་ཤག་ད་ནང་ང་ཚོའི་སྐུ་ཡོན་ཕུལ་ཡོང་དུས་རྒན་ལགས་རྣམ་པ་ཚོ་དང་། ཆོས་ལགས་རྣམ་པ་ཚོ་གང་ག་འདུག་བྱས་ནས་བསྡུས་པ་ཡིན་ན། ཨ་ནི་སྐུ་ཡོན་500་གི་སྒང་ལ་འདུག་བྱས་ནས་འགྲོ་གི་འདུག་དེ་མ་སོང་ན་ད་ད་ལོ་བཙུན་མའི་གི་བྱང་སྒོམ་སྒྲུབ་ཀྱི་བཙུན་མའི་ཁ་གྲངས་དེ་གཞི་རྒྱ་ཆེ་ཤོས་ཅིག་འདུག་བྱས་ནས་ཆགས་བསྡད་ཤག་དེ་མ་སོང་ཙང་དམིགས་བསལ་གྱི་འདི་ལ་ཚུགས་ཡ་གི་ད་དགོས་དོན་དེ་བཙུན་མའི་ཁ་གྲངས་ཡར་སྤར་ཡ་དང་དེ་ལ་བརྟེན་ནས་བཙུན་མའི་གི་ད་སློབ་གཉེར་དེ་ཏོག་ཙམ་ཡང་ཡར་རྒྱས་ཡོང་ཡ་ལ་ཅིག་དགོས་པ་དང་དམིགས་ཡུལ་མི་འདྲ་བ་ཞིག་འདུག་གང་གས་ཀྱི་དགོངས་འཆར་མཐུན་པ་ནང་བཞིན་བྱས་ནས་ད་ལོ་བཙུན་མ་ཞེ་དྲག་གི་ཡང་ན་མང་པོ་ཕེབས་ཐུབ་ཤག་ཞུ་ཡ་ཡིན། ལགས་སེ། དེ་ནས་བཙུན་མའི་བྱང་སྒོམ་སྒྲུབ་ཐེངས་26་པ་དང་27་པ་དེ་གི་དེ་རིམ་པས་རྡོ་རྗེ་གདན་ལ་ཚོགས་ཡ་རེད་པས། ཡང་ན་སྔས་མ་ནང་བཞིན་བྱས་ནས་དགོན་སྡེ་སོ་སོ་ལ་ཚོགས་ཡ་ཆགས་ཀྱི་ཡོད་རེད། ག་འདྲ་རེད། གལ་སྲིད་སྔས་མ་ནང་བཞིན་ཚོགས་ཀྱི་ཡོད་པ་ཡིན་ན་ཐེངས་རྗེས་མ་དེ་དགོན་པ་ག་གིར་ཆགས་ཀྱི་ཡོད་རེད། ཨ་ནི་ད་ལོ་རྗེས་མ་ང་ཚོའི་རྒན་ལགས་རྣམ་པ་ཚོ་དང་ཨ་ནི་དམིགས་བསལ་གྱི་ད་བཙུན་མའི་ལས་འཆར་གྱི་ངེས་སྟོན་པ་དེ་མ་ཡིན་པའི་གི་དགོན་པ་ཁག་གི་དགེ་བསྐོས་རྣམ་པ་ཚོ་གང་ག་མཉམ་དུ་ད་ལངས་འོ་ད་ང་ཚོ་ཚོགས་འདུ་ཞིག་ཚོགས་རེད། དེ་ཡིན་སོང་ཙང་ཚང་མའི་གི་ད་དགོངས་པ་གཅིག་མཐུན་འདྲ་བོ་དེ་ད་ང་ཚོའི་བཙུན་མའི་བྱང་སྒོམ་སྒྲུབ་ཚུགས་ཡ་དེ་ད་ལྟའི་གི་ཆ་ལ་ཡ་དེ་ས་ཆ་གཏན་འཁེལ་བ་དེ་ཙམ་མེད་རྒྱུ་རེད། དགོན་པ་ཁག་ལ་ཚུགས་ན་དཀའ་ངལ་ཅིག་དྲག་ལ་ཕྲན་བུ་འཕྲད་བསྡད་རྒྱུ་བྱས། ད་ལྟ་དེ་རྡོ་རྗེ་གདན་ལ་ཚུགས་པ་ཡིན་ནའི་ས་ཆའི་གནས་བབ་དེ་མཐའ་གཅིག་ཏུ་ང་ཚོ་གཏན་འཁེལ་མེད་པའི་གི་ད་དཀའ་ངལ་འདི་འདྲ་ཅིག་ལ་བརྟེན་ནས་ད་ལྟ་ཁ་ཚོན་ཆོད་པ་ཟེར་མཁན་ཞུ་ཡ་མི་འདུག་ཡིན་པ་ཡིན་ནའི་ལས་ད་གང་གས་ཀྱི་ད་ཅིག་ཐུགས་འདུན་འདྲ་བོ་དེ་ལ་ཡ་དེ་སྐབས་དང་དུས་ལ་ལྟོས་ནས་ཨ་ནི་གལ་སྲིད་ད་ལྟ་ནང་བཞིན་བྱས་ནས་རྡོ་རྗེ་གདན་ལ་ཚུགས་ཡ་གི་གོ་སྐབས་དང་ང་ཚོ་ལ་དམིགས་བསལ་གྱི་ས་ཆ་དེ་འདྲ་ཅིག་རག་པ་ཡིན་ན། ཨ་ནི་རྡོ་རྗེ་གདན་ལ་ཚུགས་ཡ་བྱས། ལོ་རྗེས་མ་ནས་བཙུན་མའི་བྱང་སྒོམ་སྒྲུབ་དེ། གལ་སྲིད་དེ་འདྲ་མ་ཐོབ་པ་ཡིན་ན་དགོན་པ་ཁག་ལ་ནམ་རྒྱུན་གཞིས་ཆགས་བྱས་ནས། ལོ་རེ་རེ་ལ་དགོན་པ་འདུག་བྱས་ནས་རེས་མོས་བྱས་ནས་ཚུགས་གཏན་འཁེལ་ཡོད་རེད། ཨ་ནི་ལོ་རྗེས་མ་ཆ་བཞག་ན་ཨ་ནི་ད་ལྟ་འཇམ་དབྱངས་ཆོས་གླིང་ལ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་བྱས་ནས་འགྲོ་ཡ་བྱས། གལ་སྲིད་གོ་སྐབས་དེ་རག་པ་ཡིན་ན་ད་ག་རང་ལ་ཚུགས་གཏན་འཁེལ་བའི་རྣམ་པ་འདུག་བྱས་ནས་ཡིན། ཨ་ནི་ད་འདི་ལ་དམིགས་བསལ་གྱི་གཅིག་གི་མཐུན་རྐྱེན་དང་དགོས་མཁོ་ཟེར་ནས་མི་འདུག་ད་ལོ་ཆ་བཞག་པ་ཡིན་ན་ང་ཚོ་གསར་པ་གསར་རྐྱང་རེད། དེ་མི་སོང་ཙང་ཨ་ནི་རྣམ་པ་ཚོ་གི་ད་ཅིག་གི་ སྙུང་གཞི་འདྲ་བོ་ཕྲ་ཕྲན་བུ་ཅིག་ད་དགའ་རོགས་མང་པོ་ར་ཅིག་བྱུང་བའི་རྣམ་པ་ར་ཅིག་བྱུང་སོང་། དེ་མ་སོང་ཙང་སྐབས་དེ་དུས་པ་ལ་ད་ང་ཚོ་ཅིག་སྨན་བཅོས་དང་དེ་འདྲའི་གི་ཐོག་ལ་ཡ་དེ་ཅིག་སྨན་ཁང་ཏག་ཅིག་ཏག་ཏག་མ་རྙེད་ཡ་དང་སྨན་ཁང་རྙེད་པ་ཡིན་ནའི་ད་སོ་སོའི་ན་ཚ་དང་དཔག་པའི་ཏག་ཏག་མ་འགྲིག་ཡ་དེ་འདྲའི་དཀའ་ངལ་ཕྲ་ཕྲན་བུ་ཅིག་བྱུང་སོང་། རྗེས་མ་དེ་ལ་ཨ་ནི་ག་འདྲའི་འདྲ་བོ་ཞིག་གནང་དགོས་ཡིན་ན་དགོངས་པ་བཞེས་ཡ་ཅིག་ཆགས་བསྡད་ཤག་དེ་མ་ཡིན་པའི་ད་དེ་ལ་དགེ་བཤེས་མ་རྣམ་པ་ཚོ་དེ་ལ་དགེ་བཤེས་མ་གསར་པའི་གི་དམ་བཅའ་བཞག་མཁན་དེ་ལ་ཏག་ཏག་འཁེལ་འགྲོ་གི་ཡོད་པ་སོང་ཙང་བཙུན་མའི་སྦྱང་ངོ་ཆོས་ལ་ཨ་ནི་རྗེས་མ་ནས་གལ་སྲིད་དེ་ག་རང་ཡིན་པ་ཡིན་ན་ཨ་ནི་དེ་ལ་དཔག་པའི་གི་ཡང་དགེ་བཤེས་མ་རྣམ་པ་ཚོས་གི་མཛད་སྒོ་དང་འབྲེལ་བའི་གི་རྗེས་ཀྱི་ཅ་ལག་དང་མཐུན་རྐྱེན་ག་རེ་དགོས་དགོས་ཡིན་ནའི་ཨ་ནི་ཁོ་ཏག་ཏག་རོགས་ཅིག་གི་ཞུ་དགོས་རེད་བསམ་དྲན་གྱི་འདུག་འདི་མ་ཡིན་པའི་གི་རྒན་ལགས་རྣམ་པ་ཚོ་ལ་ཡང་ཞབས་ཕྱི་ཞུ་ཡ་དང་དཔེར་ན་ཐ་ན་གསོལ་ཇ་ཅིག་ཞུས་པ་ཡིན་ནའི་གསོལ་ཇ་ཞུ་སའི་གི་ཅ་ལག་འདྲ་པོ་ཅིག་ཡིན་ནའི་གྲ་སྒྲིག་ཏག་ཏག་ཅིག་དགོས་ཀྱི་འདུག་བསམ་བསམ་རེ་ཞིག་འདུག་ད་ལོ་གསར་པ་ཡིན་པ་སོང་ཙང་ཨ་ནི་དམངས་དང་སྤྱི་མཚུངས་ཀྱི་བཟོ་འདྲ་ཅིག་འགྲོ་བསྡད་པ་རེད། ཨ་ནི་དེ་མ་ཡིན་པའི་ད་དམིགས་བསལ་གྱི་ཅིག་དགོས་དགོས་དེ་དམིགས་བསལ་གང་ཡང་མི་འདུག་ལགས་སེ། དེ་ནས་དེ་རིང་སང་ཉིན་གནས་མཆོག་རྡོ་རྗེ་གདན་ལ་ཡང་གནམ་གཤིས་ཀྱི་ཆ་ནས་ཞེ་དྲག་གི་གྲང་མོ་རེད། གཞི་རྩའི་གི་རྡོ་རྗེ་གདན་ལ་ཡང་མཐུན་རྐྱེན་འཛོམས་པོ་དེ་ཙམ་ཡོད་མ་རེད། དེ་འདྲ་ཡིན་དུས་ད་ད་ལན་ཚོགས་ཡ་དེ་ལ་ཡང་མཐུན་རྐྱེན་དང་རོགས་རམ་གནང་མཁན་དེ་ཚོ་ཐོག་ལ་ཡང་ག་འདྲ་འདྲ་བྱུང་བ་རེད། མ་འོངས་པ་ལ་ཡང་ཡང་ཅིག་སོ་སོ་གི་རེ་བ་འདྲ་པོ་དང་དེ་འདྲ་ཡོང་གི་འདུག་བས་ལགས། ད་ད་ལོ་ཨ་ནི་ང་ཚོའི་འཇང་དགུན་ཆོས་དེ་བཀའ་བརྒྱུད་སྨོན་ལམ་ཚུགས་སའི་གི་ད་གནས་ཁྱད་པར་ཅན་དེ་ལ་ཐུགས་ཆེ་ནས་ང་ཚོ་ཚུགས་ཡག་གི་གོ་སྐབས་རག་པ་རེད། འདི་ལ་ཡང་ད་དམིགས་བསལ་གྱི་མཐུན་འགྱུར་དང་ཕྱག་རོགས་གནང་མཁན་བཀའ་སློབ་ལམ་སྟོན་གནང་མཁན་གང་གའི་གི་ངོས་ནས་ཇི་ལྟར་གྱི་ད་ཐུགས་ཁུར་དང་དམིགས་བསལ་གྱི་ང་ཚོ་བཙུན་མ་དམངས་ལ་ཡང་གཅིག་གི་ཨ་ནི་བརྩེ་བ་དང་གཅིག་བྱམས་སྐྱོང་འདི་མ་ཡིན་པའི་གི་བཙུན་མ་དམངས་ལ་ཇི་ལྟར་གྱི་གཅིག་ཐུགས་ཐག་ཉེ་པོ་འདི་འདྲས་ཀྱི་ཕྱོགས་ནས་ཨ་ནི་ཇི་ལྟར་ཡག་པོ་གནང་སོང་། ཨ་ནི་དེ་མི་སོང་ཙང་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ད་ང་ཚོ་དེ་བཀའ་བརྒྱུད་དགོན་པ་ལ་ཚུགས་ཡིན། བཀའ་བརྒྱུད་ཀྱི་སྨོན་ལམ་ཚུགས་ས་ལ་ཚུགས་ཡིན་པ་སོང་ཙང་། བཀའ་བརྒྱུད་སྨོན་ལམ་ཚོགས་པའི་གི་ད་ཅིག་ཨ་ནི་ཚོགས་གཙོ་གཙོ་བོ་ཨ་ནི་ང་ཚོ་བླ་མ་ཀརྨ་ཆོས་གྲགས་ཀྱི་ངོས་ནས་ཨ་ནི་བཀའ་སློབ་དང་དེ་འདྲའི་ཞེ་དྲག་གི་དེ་ལ་ཅིག་བཀའ་དྲིན་ཆེན་པོ་ཞེ་དྲག་གནང་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་མ་ཡིན་པའི་གི་ད་དེ་ལ་ཡ་དེ་ཨ་ནི་བཀའ་བརྒྱུད་སྨོན་ལམ་ཚོགས་པའི་གི་ནང་ལ་ཕྱག་ལས་གནང་མཁན་ཨ་ནི་ཁོ་རང་ཚོ་ཅོ་ལགས་རྣམ་པ་གཉིས་ཡོད་རེད། ཨ་ནི་ཁོ་རང་ཚོ་རྣམ་པ་གཉིས་ཀྱིས་ཡང་ཅིག་ཅོ་བྱང་ཆུབ་དང་ཅོ་ཊའི་གར་ལགས་སུ་བྱས་ནས་རྣམ་པ་གཉིས་བྱས། དེ་མ་ཡིན་པའི་ཅིག་རྒན་ཚེ་རིང་ཁོང་ཚོ་ངོས་ནས་ད་ཞེ་དྲག་གི་ཡག་པོ་ཞེ་དྲག་གནང་སོང་། དངོས་གནས་སོ་སོའི་གི་ཅིག་གི་སོ་སོ་བསྡད་ས་རང་ལ་ཅིག་སླེབས་བསྡད་ཡོད་རོགས་ཅིག་དང་སོ་སོ་ནང་མི་ཅིག་གི་གནང་སྟངས་ཀྱི་བཟོ་འདྲ་ཅིག་བཀའ་སློབ་གནང་སྟངས་ཡིན་ནའི་རེད། དེ་མ་ཡིན་པའི་གི་མཐུན་འགྱུར་གྱི་ཐོག་ལ་ཡ་རེད། ཕྱག་རོགས་གནང་སྟངས་ཡིན་ནའི་རེད། ག་རེ་ཡིན་ནའི་ང་ཚོ་གི་ཧུར་ཐག་འབད་ཐག་ཞུ་གི་ཡིན་ཟེར། ག་རེ་ཡིན་ནའི་ཡིན་དང་ཡིན་ཟེར། འོ་དེ་འདྲ་བྱས་ནས་བཀའ་སློབ་གནང་སོང་། རོགས་རམ་གནང་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་མ་ཡིན་པའི་གི་བཙུན་མའི་གི་ང་ཚོ་དེ་གོ་སྒྲིག་ཚོགས་ཆུང་ང་ཚོ་ཨ་ནེ་གསུམ་ཡོད་རེད། ཨ་ནེ་འཇམ་དབྱངས་ཆོས་གླིང་ཨ་ནེ་གཅིག་བྱས། དགའ་ལྡན་ཆོས་གླིང་ཨ་ནེ་གཅིག་ཨ་ནི་ང་ཚོ་གོ་པིན་བཙུན་དགོན་གྱི་ཨ་ནེ་གཅིག་ཁོ་རང་ཚོ་ཆ་བཞག་ན་དགུང་ལོ་ཆུང་ཆུང་ཉམས་མྱོང་དེ་ཙམ་མེད་རྒྱུ་ཞིག་རེད། དེ་ཡིན་ནའི་ད་ལོ་ཞེ་དྲག་གི་ཕྱག་ལས་འདུག་བྱས་ནས་ཚགས་ཚུད་པོ་དང་ཧུར་ཐག་འབད་ཐག་ཨ་ནི་ཅིག་མཐུན་འགྱུར་གྱི་ཐོག་ལ་ཁོ་རང་ཚོས་ཅིག་ཕར་ཚུར་སྦྱིན་བདག་ཁག་ལ་ཡང་སྐྱབས་འཇུག་ཞུ་ཡ་ལ་སོགས་པའི་ཞེ་དྲག་གི་སྐུ་ངལ་བསྐྱོན་སོང་། ཡག་པོ་ཞེ་དྲག་བྱུང་སོང་། རྒན་ལགས་རྣམ་པ་ཚོ་ཡིན་ནའི་རེད། དེ་ལ་ཡ་དེ་ཐུགས་མཉེས་པོ་དང་ཨ་ནི་ཅིག་ཐུགས་ཅིག་སྤྲོ་སྣང་དང་ལྡན་པ་དེ་འདྲ་ཅིག་བྱུང་གནང་ཤག་དེ་མ་སོང་ཙང་ཨ་ནི་ཚང་མའི་ངོས་ནས་ཚགས་ཚུད་པོ་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཐེངས་ཀྱི་འདི་ག་གནམ་འོག་གི་གསར་འགྱུར་ཚན་པས་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུས་པའི་ལེ་ཚན་དེ་མཇུག་སྒྲིལ་བ་ཡིན། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།